གལ་སྲིད་ཤམ་བྷ་ལའི་ལམ་ཡིག་ཟེར་ཡ་དེ་དངོས་གནས་ཅིག་ཡོད་པ་ཡིན་ན། ད་ང་སྤུ་གུ་ཆུང་ཆུང་སྒང་ལ་རེད། ངས་མཇལ་མ་མྱོང་དེ། ངས་རྒན་རིན་པོ་ཆེ་དམ་པ་དེས་གསུང་གི་རེད། ཤམ་བྷ་ལའི་ལམ་ཡིག་ཡོད་རེད། དེ་དང་བསྟུན་ནས་འགྲོ་མཁན་དེ་ཚོ་ཨ་ནི་ག་པར་ཡིན་ན་ཅིག་བར་དུ་སླེབས་པ་རེད། དེ་ནས་ཡར་འགྲོ་མ་ཐུབ་པ། ད་མ་གཞི་དེའི་ཐོག་ལ་ཉམས་ཞིབ་བྱས་ནས་འགྲོ་མཁན་རབ་ཅིག་ཡིན་པ་ཡིན་ན། སྔགས་ཀྱི་ཉམས་ལེན་རང་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཕྱིན་པ་མ་གཏོགས་པའི་ད་ག་ཚོད་ད་འཇིག་རྟེན་གྱི་ས་ཁྲའི་ཉམས་ཞིབ་བྱེད་མཁན་སུ་ར་ཅིག་ཕྱིན་པ་ཡིན་ན་ད་སླེབས་ཡག་ཡོད་རྒྱུ་མ་རེད་ལ། དགོས་པ་ཟེར་མཁན་ཡོད་མ་རེད་པ། ཡིན་ནའི་ལམ་ཡིག་བརྩམས་པ་ལ་བརྟེན་ནས་འགྲོ་མཁན་མ་བྱུང་བ་ཡིན་ན། ད་ང་རང་ཚོ་མ་ཤེས་པའི་སྦས་པའི་བརྟུལ་ཞུགས་འཛིན་པ་དེ་འདྲས་ནི་ཕན་མཁན་བྱུང་ཡོད་ཀྱི་རེད་པ། མ་གཏོགས་ལམ་ཡིག་ཡོད་པ་གང་ཞིག་ལ་སྒྲུབ་པ་པོ་འགྲོ་མཁན་མེད་པ་ཡིན་ན། དེ་ལམ་ཡིག་གི་དགོས་པ་མེད་མཁན་བཟོ་འདྲ་ཅིག་རེད་པ། ད་ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་དུས་སྐབས་ལ་ཡ། ཤམ་བྷ་ལའི་ཞིང་དེ་ད་ལྟ་ང་རང་ཚོའི་ཕྱག་དཔེ་ནང་ལ་ཡོད་པ་ནང་བཞིན་ཅིག་ཡོད་པ་ཡིན་ན། ཁོ་རྒྱ་ཁྱོན་དེ་ཆེན་པོ་ཞེ་པོ་ཅིག་བྱས་ནས་མ་གཏོགས་ས་ཆ་ཆུང་ཆུང་ཅིག་གི་ནང་ཚུད་ཡག་ཟེར་མཁན་མི་འདུག་བ། གྲོང་ཁྱེར་བྱེ་བ་ཕྲག་96ཡོད་གསུངས་པ་རེད་པ། རི་པདྨ་འདབ་བརྒྱད་ལྟ་བུའི་དབུས་སུ་ལ་ཡ་གྲོང་ཁྱེར་བྱེ་བ་ཕྲག་96། བྱེ་བ་ཕྲག་96ལ་ཡ་ནི་རྒྱལ་ཕྲན་96འདུག་ཟེར་ནས་ཁོ་གྲ་རྒྱས་པ་ཞིག་འདུག་གྲོང་ཁྱེར་བྱེ་བ་ཕྲག་96ཟེར་དུས་སྐབས་ལ་མི་ཚང་བྱེ་བ་ཕྲག་96བྱས་པ་ཡིན་ན་ཅིག་རེད་པ། ད་ལྟ་གྲོང་ཁྱེར་བྱེ་བ་ཕྲག་96ཟེར་དུས་སྐབས་ལ་ད་ད་རེས་སང་ཉིན་མོ་དི་གིས་གསུང་ཡག་གི་སི་མཱར་ཊི་སི་ཊི་བཟོ་འདྲ་བྱས་ན་ད་དུང་ཆེན་པོ་ཞེ་པོ་ཅིག་དགོས་རེད་པ། བྱས་ཙང་གྲོང་ཁྱེར་བྱེ་བ་ཕྲག་96ཤོང་ཡག་དེ་སའི་གོ་ལའི་ནང་ལ་ཚད་གཞི་རབ་འཇལ་བ་ཡིན་ན། ཧ་ལམ་ཅིག་ཕྱེད་ཀ་ལྷག་ཙམ་འདི་རང་གང་འགྲོ་ཡག་གི་བཟོ་འདྲ་ཅིག་ད་འཛམ་བུ་གླིང་གི་ཚད་གཞི་དེ་དབང་དུ་བྱས་པ་ཡིན་ན་ཡང་། དེའི་དབང་ག་རེ་ཟེར་དགོས་རེད། དུས་འཁོར་དང་མངོན་པ་གཉིས་ཆ་ནས་བཤད་པའི་འཛམ་གླིང་གི་ས་ཡི་ཚད་གཞི་ཅིག་ཡོད་རེད་པ། དེ་དང་བསྟུན་པ་ཡིན་ན་ཡང་། གྲོང་ཁྱེར་བྱེ་བ་ཕྲག་96ཨ་ནི་དེའི་དཀྱིལ་ལ་ཡང་བསྐྱར་ཀ་པཱ་ལའི་གྲོང་ཁྱེར། དེ་ཚོ་གང་ག་ཚུད་པའི་བྱེད་དུས་སྐབས་ལ་ས་ཆའི་ཁྱོན་དེ་ཆེན་པོ་ཞེ་པོ་ཅིག་དགོས་ཡ་ཆགས་ཀྱི་རེད་པ། ད་ཡིན་ནའི་དེ་ཚོ་ཚང་མ་ལ་ང་ཚོས་འཇིག་རྟེན་ཐུན་མོང་བའི་ལས་སྣང་གི་སྤྱོད་ཚུལ་དང་མཐུན་པ་བྱས་ནས་ཡོད་དགོས་ཡ་ཞིག་ཡིན་གྱི་མ་རེད། རྡུལ་གཅིག་སྟེང་ན་རྡུལ་སྙེད་འཇིག་རྟེན་གསུངས་པ་ནང་བཞིན་རེད། ཁོ་དག་པ་རབ་འབྱམས་ཀྱི་དབང་དུ་བྱས་ནས་བཤད་པ་ཡིན་ན། རྡུལ་གཅིག་གི་ས་ཁྱོན་ལ་ཡང་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་གནས་ཐུབ་ཡག་གི་གནས་སྟངས་དེ་ཡོད་རེད་པ། ཡིན་ནའི་ཐུན་མོང་བའི་སྣང་ཚུལ་རང་བྱས་ནས་བཤད་པ་ཡིན་ན། ཤམ་བྷ་ལ་ཟེར་ཡ་དེ་ག་འདྲས་ཅིག་རེད། དེ་ཏག་ཏག་ཅིག་ང་ཚོས་འདི་རབ་ཅིག་རྙེད་ཐུབ་ཡ་རབ་ཅིག་ད་ལྟ་ཕྱོགས་འདི་འདྲས་ཅིག་ལ་ཡོད་རེད་ཟེར་ཡ་རབ་ཅིག་ད་དཔེར་ན། ཀླ་ཀློ་བཅོམ་པའི་དུས་དེ་ད་ཞེ་དྲག་རིང་པོ་གང་ཡང་མ་རེད་པ། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཤམ་བྷ་ལའི་སྨོན་ལམ་བརྩམས་པའི་སྐབས་ལ་ཡ། ལོ་ནི་700ཙམ་ཞིག་རྫོགས་པ་ན་རིགས་ལྡན་དྲག་པོ་གཞོན་ནུ་ཀླ་ཀློའི་དཔུང་ཟེར་གསུངས་འདུག་ག་ད་པཎ་ཆེན་དགོངས་པ་གཞན་དོན་དུ་གཤེགས་ནས་ལོ་མང་པོ་ཕྱིན་ཚར་རེད་པ། ལོ་200ལྷག་ཕྱིན་ཚར་བ་རེད། དེ་ཡིན་ཙང་ད་ལྟ་སྐར་རྩིས་པ་དེ་ཚོས་ལོ་ཐོ་སྟོན་མཁན་དེ་ཚོས་བཤད་སྟངས་ནང་བཞིན་བྱས་པ་ཡིན་ན། དེ་རིང་ནས་བརྩིས། ད་ལོ་ནས་བརྩིས་པ་ཡིན་ན་ལོ་405མ་གཏོགས་མི་འདུག་བ། ལོ་405ལ་ཡ། 405པ་དེ་ལ་ཡ། ལྔ་པ་དེ་ཡིན་ན་དྲུག་པ་དེ་ཡིན་ན་གཅིག་བྱས་ན་ལྔ་དེ་ཡ་བྱས་ན། ལོ་405འདས་པའི་ཨ་ནི་ལོ་406པ་དེ་ལ་ཡ་ཕལ་ཆེར་ཀླ་ཀློ་བཅོམ་པའི་དུས་དེ་ཡིན་ས་རེད་བ། ད་ལོ་400ཟེར་དུས། གཅིག་བྱས་ན་རིང་པོ་རབ་ཅིག་རེད། གཅིག་བྱས་ན་ཐུང་ཐུང་རེད་བ། མི་རབས་བདུན་བརྒྱད་ཅིག་གི་སྐད་ཆ་རབ་ཅིག་རེད། ང་རང་ཚོ་སྐྱབས་བཅོལ་འབྱོར་ནས་ལོ་60ཕྱིན་ཟིན་པ་རེད། ད་ད་དུང་ལོ་40འདུག་ཟེར་ནས་ལོ་100ཟེར་ཡ་དེ་ཧྲིབ་ཙེ་ཧྲིབ་ཙེ་འགྲོ་ཡ་རེད་ཆགས་ཀྱི་འདུག་བྱས་ཙང་། དེ་ཚོའི་སྐོར་ལ། སྤྱིར་བཏང་། གང་ཟག་སྒོས་བཙན་པའི་དབང་དུ་བྱས་ནས་གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་ཅིག་ཡིན་པ་ཡིན་ན་ཡང་། གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་དེ་ཚོ་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་མཐུན་སྣང་དུ་གྲུབ་ཡག་གི་གཞི་རིམ་རབ་ཅིག་དགོས་ཀྱི་མེད་འགྲོ་བསམ་འདུག་དཔེར་ན། རི་བོ་རྩེ་ལྔ་དང་། རི་བོ་པོ་ཏ་ལ་ལ་སོགས་པ་ནང་བཞིན་རེད། དེ་ལས་གཞན་པའི་བདེ་མཆོག་རྒྱུད་གསུངས་པའི་གནས་དང་། ཨ་ནི་ཡུལ་21 གནས་32ལ་སོགས་པ་དེ་ཚོ་ཡང་ད་ལྟ་དངོས་སུ་ས་བཀྲའི་ཐོག་ནས་ངོས་འཛིན་བྱས་ཡོད་བསྡད་པ་ཅིག་ད་ གཏུམ་མོ་སྣང་ཚུལ་ལ་ཉོན་མོངས་ངོས་འཛིན་བྱས་ཡོད་བསྡད་པ་ཅིག་རེད་བ། དེ་ཡིན་ཙང་། གལ་སྲིད་མེད་པ་ཡིན་ན། དེ་དགོངས་པ་དེ་ག་འདྲས་ཞིག་འགྲེལ་དགོས་པ་རེད། གལ་སྲིད་ཡོད་པ་ཡིན་ན། དེ་ཡོད་ལུགས་ཡོད་སྟངས་དེ་ག་འདྲས་རེད་ཅེས། དེ་ཚོ་ང་ཚོས་ཤེས་དགོས་ཡག་གི་གནས་སྟངས་རེ་ཆགས་ཀྱི་འདུག་བསམ་འདུག་ལྷག་པར་དུ་ཀླ་ཀློ་བཅོམ་པའི་རྗེས་ལ་ད་དུང་སངས་རྒྱས་ཀྱི་བསྟན་པ་ལྔ་བརྒྱའི་འཕྲོས་དེ་བྱས་ཏེ། རྫོགས་ལྡན་གཉིས་པ་ལྟ་བུ་བྱས་བསྟན་པ་ཞིག་མཇལ་ཡག་གི་གནས་ཚུལ་གསུངས་ཡོད་རེད་བ། དེ་ཡིན་ན་ང་ཚོ་ཞེ་པོའི་རེ་བ་ཆེན་པོ་ཅིག་གི་ཐོག་ནས་ངང་སྒུག་བྱེད་དགོས་ཡ་དང་དེ་བྱེད་དགོས་ཡ་རེད་ཅེས་རེད་བ། ལྷག་པར་དུ་ང་རང་ཚོའི་བོད་གངས་ཅན་གྱི་ཐུན་མོང་མ་ཡིན་པའི་ཆོས་དང་ཟང་ཟིང་གང་གི་ཆ་ནས་མེ་ཏོག་གང་ལ་བབས་ལྷ་སྐལ་ལྟ་བུ་གྱུར་པ། ༸གོང་ས་༸སྐྱབས་མགོན་ཡབ་སྲས་གཉིས་ལྟ་བུར་མཚོན་པ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་རིགས་ལྡན་དྲག་པོ་ལྕགས་ཀྱི་འཁོར་ལོ་ཅན་གྱི་སྐུ་ཡི་སྐྱེ་བ་ལ་བཞེངས་ཡག་དང་། ཀླ་ཀློ་བཅོམ་པའི་སྐབས་ལ་ཡ་༸གོང་ས་སྐུ་ཕྲེང་རིམ་བྱོན་དང་རྒྱལ་བ་རིན་པོ་ཆེའི་སྐུ་རྒྱུད་དེ་ཧ་ནུ་མན་ཐ་ཡིན་པ་ཡོད་ཕལ་ཆེར་རེད། ད་ཧ་ནུ་མན་ཐ་བྱས་ནས་དམག་དཔོན་ཆེན་པོ། ད་དམག་དཔོན་ཆེ་ཤོས་རབ་དེ་རེད། ཧ་ནུ་མན་ཐ། ད་ཧ་ནུ་མན་ཐ་ཞེས་པའི་མིང་དེ་ཡང་རིག་བྱེད་ཀྱི་གཏམ་རྒྱུད་ནས་ཡོང་བསྡད་པ་ཅིག་རེད་པ། དེ་དང་ད་ང་ཚོ་བླ་མ་སྐྱེས་ཆེན་དམ་པ་མང་ཆེ་བ་ཅིག་དཔེར་ན་སྐྱབས་རྗེ་གླིང་རིན་པོ་ཆེ་རིགས་ལྡན་གྱིས་ཀླ་ཀློ་བཅོམ་པའི་སྐབས་ལ་ཡ། རུ་ལྔ་པའི་རུ་དཔོན་སེང་གེ་འབར་བ། དམག་རུ་ལྔ་པའི་རུ་དཔོན་སེང་གེ་འབར་བ་ཞེས་པ་དེའི་སྐུའི་སྐྱེ་བ་བཞེས་ལ་སོགས་པ་ད་དེ་འདྲའི་འགྲེལ་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་ད་ལྟ་ང་ཚོ་ཤམ་བྷ་ལའི་སྨོན་ལམ་འདོན་ནས་སྨོན་ལམ་བརྒྱབ་པའི་སྐབས་ལ་རིགས་ལྡན་དྲག་པོས་ཀླ་ཀློ་བཅོམ་ནས་རྫོགས་ལྡན་བཞིན་དུ་བསྟན་པ་བསྐྱར་དུ་དར་རྒྱས་གནང་བའི་སྐབས་ལ་ཡ་ཨ་ནི་འཁོར་ཞིག་ཚང་མ་སྐྱེ་བའི་སྨོན་ལམ་རྒྱག་དགོས་རེད་པ། བྱས་ཙང་དེ་ཚོའི་རིགས་དེ་ཉམས་ཞིབ་བྱས་མེད་པ་བྱས། ད་གསང་བ་བསམ་གྱིས་མི་ཁྱབ་པའི་ཚུལ་རེད་བྱས་ནས་འདུག་བཞག་བཞག་ཡ་ཅིག་རེད་པས། ཡང་དེ་མིན་པ་བྱས་ནས་སྔས་མ་ཡིན་ན་ད་ཡོད་ཤག་ཤག་བྱས་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་གསུངས་པའི་རྣམ་བཤད་དེ་ཚོ་སྒྲ་ཇི་བཞིན་པ་རང་ཁས་ལེན་བྱས་ནས་འགྲོ་སྟངས་ཅིག་ཡོད་རེད། དེ་ནང་བཞིན་ཕྱིན་པ་ཡིན་ན་ད་ལྟའི་དེང་རབས་ཀྱི་རིག་གནས་དང་མཉམ་དུ་ལ་དགོངས་པ་ཉམས་བཞེས་འགྲོ་ཐུབ་ཡ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ལ་སོགས་པ་ད་དྲི་བ་མང་པོ་ཅིག་སླེབས་ཡོང་གི་རེད་བ། བྱས་ཙང་དེ་ཚོའི་སྐོར་ལ་ཏན་ཏན་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་འདུག་དེ་ནས་ད་ག་ནང་བཞིན་རྒྱུད་སྡེ་གཞན་དང་བཤད་ཚུལ་མི་མཐུན་པའི་གནད་མང་པོ་ཡོད་རེད་དེ། དེ་ནང་ནས་གཙོ་ཆེ་བ་རབ་ཅིག་གིས་ཐེག་པ་ལམ་གྱི་གནས་སྐབས་སུ་ད་ཕུང་པོ་རགས་པ་ལས་ཤིན་ཏུ་ཕྲ་བའི་རླུང་སེམས་ཕུང་པོ་རགས་པ་ལས་ཟུར་དུ་ཕྱིན་ནས་མ་དག་པ་དང་དག་པའི་སྒྱུ་ལུས་ལ་ལྡང་ཚུལ་དེའི་སྐོར་དེ་ད་ཕལ་ཆེར་མི་འདྲ་བ་ཞེ་པོ་ཅིག་ཡོང་གི་འདུག་དངུལ་ཆུས་ལྕགས་ཁམས་ཟད་པར་བྱེད་པ་ནང་བཞིན། སྟོང་གཟུགས་ཕྱག་རྒྱ་ཆེན་པོའི་ཉམས་ལེན་བརྟེན་ནས་གྲུབ་པའི་ཨ་ནི་ལུས་ཀྱི་ཁམས་ཀྱི་རྡུལ་ཕྲན་གྱིས་བེམ་པོའི་ཁམས་རགས་པ་དེ་ཟད་བྱས། ད་བདེ་གསང་ལ་སོགས་པའི་སྐབས་ནས་བཤད་པ་ནང་བཞིན། ཕུང་པོ་རྙིང་པ་ལས་གོ་ས་ལོགས་སུ་ཕྱིན་མ་དགོས་པ་བྱས་ནས་ཕུང་པོ་རྙིང་པ་ད་ག་རང་གི་ནང་ལ་བེམ་ཆུའི་རྣམ་གཞག་ཟད་ནས་འགྲོ་ཚུལ་གྱི་རྣམ་གཞག་ཅིག་གསུང་གི་ཡོད་རེད་པ། དེ་ངས་ད་ལྟ་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། སྤྱི་ལོ་བརྒྱ་ཕྲག་19པ་དང་20པའི་ནང་ལ་ད་20པའི་འགོ་སྟོད་ཙམ་བར་དུ་ཡོད་རེད། ཨར་བིན་དུ་གྷོ་ཤ་ཟེར་མཁན་གྱི་རྒྱ་གར་མཁས་པ་ཅིག་བྱུང་བ་རེད། མཁས་པ་ཡི་རེད། གྲུབ་ཐོབ་ཡི་རེད། ཨར་བིན་དུ་གྷོ་ཤ་ཟེར་ཡ་དེ་བྱུང་རབས་ཕལ་ཆེར་རྣམ་པ་ཚོས་གསན་མྱོང་ཡོད་རྒྱུ་རེད། གསན་མ་མྱོང་པ་ཡིན་ན་འདི་ང་ཚོ་བོད་པ་ཚོ་ལ་ཉན་དགོས་ཡག་གི་བཟོ་འདྲ་ཅིག་རེད། ཀ་ལི་ཀ་ཏ་གི་མི་ཚང་ཕྱུག་པོ་ཞེ་པོ་ཅིག་གི་སྤུ་གུ་བྱས། གྷོ་ཤ་ཟེར་དུས་ག་ལ་བེང་གོལ་གི་མི་རེད་བ། མི་ཚང་ཕྱུག་པོ་ཞེ་པོ་ཅིག་གི་སྤུ་གུ་ཡིན་ཙང་མི་ཚང་ཕྱུག་པོ་དེའི་ཕ་མ་གཉིས་ཆ་ལོག་གིས་ཨར་བིན་དུ་དེ་ཨིན་ཇི་འཁྲུལ་ན་མ་དག་པ་ཅིག་བཟོ་ཡག་གི་འདོད་པ་བྱས་ནས། སྤུ་གུ་སྐྱེས་པའི་སྐབས་ལ་མ་མ་གཉིས་ཨིན་ཇིའི་བུད་མེད་དེ་འདྲས་བཞག་བྱས། ཨ་ནི་སྤུ་གུ་དམར་འབྱར་སྐྱེས་པ་ནས་བཟུང་སྟེ་ཨིན་ཇི་མཉམ་དུ་ལ་བཞག་དེ་ནས་སྤུ་གུ་དེ་ཡོད་ས་ལ་ཨིན་ཇི་སྐད་མ་གཏོགས་བེང་གོལ་སྐད་དང་རྒྱ་གར་སྐད་ཁྱོན་ནས་རྒྱབ་མི་ཆོག་བྱས། སྒྲིག་ལམ་རབ་ཞིབ་བཟོས། ཨ་ནི་ལོ་7ལ་ཡ་ལོན་ཌོན་ལ་བཏང་བཞག་པ་རེད། ད་ ད་ལོ་7་དེ་ཆུང་ཆུང་ཞིག་རེད་བ། ལོ་7་ནས་ལོ་20་བར་དུ། ལོ་21་ཡིན་པ་ཡོད། དེ་འདྲ་ཞིག་བར་དུ་ལོན་ཌོན་བསྡད་ད་དབྱིན་ཇི་འཁྲུལ་མེད་ཆགས་ཡག་གི་རེ་བ་བྱས་པ་རེད། ད་ལོ་21་ཡིན་ན་22་དེ་འདྲ་ཞིག་ལ་རྒྱ་གར་ཚུར་ལོག་དུས་སྐབས་ལ་ཨ་ནི་རྦད་དེ་དབྱིན་ཇི་ལ་ངོ་རྒོལ་བྱེད་མཁན་ཆགས་རེད་བ། དེ་ནས་གཞི་ནས་སཾ་སྐྲྀཏ་དང་བེང་གོལ་དང་ཁོ་རང་སྐད་ཡིག་བཅས་སྦྱངས་བྱས་ཨ་ནི་རྒྱ་གར་གྱི་གྲུབ་མཐའ་ཡོངས་རྫོགས་ལ་ཞིབ་འཇུག་རབ་བྱས། རྒྱ་གར་རང་བཙན་གྱི་ལས་འགུལ་ལ་ཞུགས། དེ་ཡིན་ཙང་ཨ་ནི་ཀལ་ཀ་ཏར་བསྡད་མ་ནུས་པ་བྱས་ནས་པན་ཌི་ཅེ་རི། པན་ཌི་ཅེ་རི་དེ་དུས་པོར་ཅུ་གལ་གྱི་འོག་ལ་ཡོད་ཙང་དབྱིན་ཇིའི་འོག་ལ་མེད་པ་བྱས། དེ་ནས་མར་སྐྱབས་བཅོལ་ཕྱིན་ནས་ཨ་ནི་པན་ཌི་ཅེ་རི་ལ་བསྡད་བྱས་མི་ཚེ་ཆ་ཚང་པན་ཌི་ཅེ་རི་ལ་བསྐྱལ་བ་རེད། ཁོང་གི་སློབ་མ་ཕྱི་རྒྱལ་གྱི་བུད་མེད་ཅིག་ཨ་མ་ཅིག་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་བྱུང་ཡོད་རེད། བྱས་ཙང་ཨ་མ་དེའི་གསུང་ཡག་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚེ་འདིའི་རིང་ལ་ཨ་ནི་བོད་ལ་ཕར་ཕེབས་ཐུབ་ཡག་གི་གོ་སྐབས་ཡོང་གི་རེད་ཟེར་ནས། ད་ལྟ་ཨ་མ་དེ་གྲོངས་ཚར་རེད། ཁོ་རང་གི་ལུང་བསྟན་རབ་དེ་འདྲ་བྱས་རེད། བྱས་ཙང་དེ་ཡིས་རིག་པའི་གཞུང་ལུགས་ཆེན་པོ་ཅིག་བརྩམས་ཡོད་རེད། རིག་པའི་གཞུང་ལུགས་ཆེན་པོ་དེ་ག་རེ་བརྩམས་ཡོད་རེད་ཟེར་ན། ལུས་ཀྱི་རྡུལ་ཕྲན་ཁོ་རང་འགྱུར་བ་བཏང་ནས་ད་ལྟའི་བེམ་གཟུགས་ཀྱི་ངོ་བོར་གྱུར་པའི་རྡུལ་ཕྲན་བྱས་ཏེ། ཤེས་པའི་ངོ་བོར་གྱུར་པའི་རྡུལ་ཕྲན་ལ་ཕྱིན་ནས་ཨ་ནི་དེའི་དབང་གིས་རགས་པའི་ལུས་འདི་འཆི་སྲིད་ཀྱི་ལམ་ནས་འགྲོ་མ་དགོས་པ་བྱས། རགས་པའི་ལུས་འདི་ག་རང་ཡེ་ཤེས་ཀྱི་ལུས་ལ་ཡ་འགྱུར་ཡག་གི་ཐབས་ལམ་ཅིག་ཡོད་རེད་ཟེར་ནས་བཤད་པ་རེད། ད་དེ་རྗེས་མ་ཞེ་དྲག་ཁྱབ་ཆེན་པོ་དང་རྗེས་འཇུག་རྒྱ་ཆེན་པོ་དེ་འདྲ་སྐྱེས་ཡོད་མ་རེད། ཌོག་ཊར་ཀ་རན་སིང་འཛམ་གླིང་བློན་ཆེན་རབ་བྱས་བྱས་ནས་ད་ཀོང་རེ་སི་དེ་བཞིན་དུའང་སྔས་མ་ཀ་ཤི་མིར་རྒྱལ་པོའི་གི་སྲས་རེད། ཁོང་གི་ཌོག་ཊར་བྱས་ཡག་གི་PhD་བྱས་ཡག་ཐི་སིས་དེ་ཨར་བིན་དུ་གྷོ་ཤི་གི་ལྟ་གྲུབ་ཀྱི་ཐོག་ལ་རེད། བྱས་ཙང་དེ་འདྲས་ཀྱི་ལྟ་གྲུབ་བྱུང་བ་ལ་བརྟེན་ནས་ཨར་བིན་དུ་གྷོ་ཤི་ཁོ་རང་དགོངས་པ་རྫོགས་འགྲོ་དུས་སྐབས་ལ་སྐུ་གདུང་ཞུགས་འབུལ་དང་ས་སྦས་མ་བྱས་པ་བྱས་ནས་ཉི་མ་མང་པོ་ཅིག་སྒུག་བསྡད་པ་རེད། ཕལ་ཆེར་གཅིག་བྱས་ན་དེ་འགྱུར་བ་དེ་ཊེ་རན་སི་ཕོར་མེ་ཤན་དེ་ཡོང་གི་མེད་འགྲོ་བསམ་དེ་རྗེས་མ་དེ་མ་བྱུང་བ་རེད། ཡིན་ནའི་དེ་ལྟ་གྲུབ་ཀྱི་རྣམ་གཞག་ཅིག་བཤད་ཡོད་རེད། དེ་ཙང་དེ་ངས་འདྲ་པོ་རེ་མཐོང་བསྡད་པ་རེད། སྤྱིར་བཏང་ད་འདྲ་པོ་འདྲ་པོ་ད་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། འདྲ་པོ་འདྲ་པོ་ལྷའི་སྲས་འཁྲུངས་ལ་ཡོད། ཁྱེད་རང་ཨ་ཕའི་འདྲ་པོ་གནམ་བདེ་ཞལ་ལ་འདུག་ཟེར་རེད། སྤྱིར་བཏང་ད་འདྲ་པོ་འདྲ་པོ་ག་ས་ལ་ཡོང་ཆོག་རེད་བ། ཡིན་ནའི་གཏིང་ཟབ་ཀྱི་རིག་པའི་གཞུང་ལུགས་དང་གྲུབ་མཐའ་ལ་ཡ་ཕྱིན་པའི་སྐབས་ལ། འདྲ་པོ་འདྲ་པོ་དང་འགལ་ཟླ་འགལ་ཟླ་ཡོད་པ་དེ་ཚོ་ཞིབ་འཇུག་བྱེད་ཡག་གི་གཞི་རྩ་གཅིག་ངེས་པར་དུ་ཆགས་ཀྱི་འདུག་ཨ། དེ་ཡིན་དུས་སྐབས་ལ་ཡ། དེ་ཚོ་དང་མཉམ་ཐོག་ལ་ཞིབ་འཇུག་བྱེད་ཡག་གི་གོ་སྐབས་ར་བྱུང་པ་ཡིན་ན་ཡག་པོ་མེད་འགྲོ་བསམ་འདུག་དེ་ནས་དོན་ཚན་གཅིག་དེ་རྡུལ་ཕྲན་གྱི་རྣམ་གཞག་དེ་རེད། རྡུལ་ཕྲན་གྱི་རྣམ་གཞག་སྤྱིར་བཏང་ནང་པའི་ལྟ་གྲུབ་ཚང་མའི་ནང་ལ་རྡུལ་ཕྲན་ཆ་མེད་ཡོད་དམ་མེད། རྡུལ་ཕྲན་ཆ་མེད་ཡོད་པར་འདོད་མཁན་གྱི་ནང་པའི་གྲུབ་མཐའ་མང་ཡོད་རེད། རྡུལ་ཕྲན་ཆ་མེད་མེད་པར་འདོད་མཁན་ནང་པའི་གྲུབ་མཐའ་མང་མང་ཆེ་བ་ཅིག་རེད། ད་རྡུལ་ཕྲན་ཆ་ཡོད་དང་ཆ་མེད་ཟེར་ཡ་དེ་ད་ལྟ་ང་ཚོས་ཆོས་ར་ནང་ལ་རྩོད་པ་རྩོད་བསྡད་པའི་སྐབས་ལ་ཁ་ནས་བཤད་རང་རེད་མ་གཏོགས། ཕ་གི་བརྟག་དཔྱད་ཁང་ནས་ཕྱིན་ནས་བརྟག་ཡག་ཟེར་སྐད་ཡོད་མ་རེད་པ། ཡིན་ནའི་བརྟག་ཡག་གང་ཡང་མེད་པའི་གནས་སྐབས་ལ་ཡང་ང་ཚོའི་རྡུལ་ཕྲན་གྱི་བསམ་ཚུལ་བྱུང་བ་དེ་བྱས་ཏེ། རྒྱ་གར་གྱི་རིག་པའི་གཞུང་ལུགས་ཀྱི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་འདུག་ཨ། རྡུལ་ཕྲན་གྱི་གནས་སྟངས། རྡུལ་ཕྲན་འདུས་པ་ལ་བརྟེན་ནས་འདུས་བསགས་ཀྱི་བྱུང་ཚུལ། འདུས་བསགས་ཀྱི་ཐོག་ནས་རགས་པ་ཆགས་ཚུལ། རགས་པ་དེ་ཞི་བའི་སྐབས་ལ་ཡང་ག་འདྲས་སེ་འགྲོ་ཡ་བྱས་ཏེ། མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་གྲུབ་མཐའི་རྣམ་གཞག་ཚུལ་དང་དེ་ཚོ་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་ས་རེད་པ། དེ་དང་གྲུབ་མཐའ་ཚང་མའི་ནང་ལོགས་ལ་རྡུལ་གྱི་སྐོར་དང་རྡུལ་ཕྲན་གྱི་སྐོར་དེ། གཞན་དངོས་གནས་བྱས་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་ཡ་དེ་རྣམ་གཞག་ཡོང་མི་དགོས་པའི་བཟོ་འདྲ་ཅིག་ཡོད་རེད་དེ། དེ་ནང་པའི་མངོན་པའི་གཞུང་ལུགས་ཀྱི་ནང་ལ་དེ་རྣམ་གཞག་ཡོང་ཡག་དེ་གཞི་དངོས་པོའི་གནས་ལུགས་ཀྱི་གནས་ཚུལ་ཇི་མ་ཇི་བཞིན་མཐོང་ཡག་ལ་ཡ་མེད་དུ་མི་རུང་བའི་ཆ་ཤས་ཅིག་རེད་འདུག་ད་དེ་རིང་སང་ཉིན་དེང་རབས་ཀྱི་ཚན་རིག་པས་རྡུལ་གྱི་གནས་སྟངས་ལ་ཞིབ་འཇུག་བྱེད་དུས་སྐབས་ལ་ད་ཁོང་ཚོས་གནས་ཚུལ་མང་པོ་ཞེ་པོ་ཅིག་གསར་པ་ཆགས་ཡོང་གི་རེད་པ། བྱས་ཙང་དུས་འཁོར་གྱི་ནང་ལ་དཔེར་ན་ཕྱི་དུས་ཀྱི་འཁོར་ལོ་འཇིག་རྟེན་ཁམས་ཀྱི་ལེའུ་ལྟ་བུར་ཆ་མཚོན་པ་ཡིན་ན། ལེའུ་ཁོ་རང་གི་མཚན་ལ་ཡང་རྡུལ་ཕྲན་འདུས་པ་སྔོན་དུ་འགྲོ་བ་འཇིག་རྟེན་ཁམས་ཀྱི་ལེའུ་ཟེར། རྡུལ་ཕྲན་འདུས་པ་གི་འདུས་སྟངས་ཀྱི་རྣམ་གཞག་དེ་བྱས། ད་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་འདུག་ང་། དེང་རབས་ཀྱི་འབར་གས་ཆེན་པོ་བིག་བེང་ཟེར་ཡག་གི་ཐུར་རིལ་དེ་དང་ང་ཚོས་བསྐལ་པ་གསར་ཆགས་ཡག་གི་གནས་ཚུལ་གཉིས་པོ་དེ་ལ་ཡ་ཏན་ཏན་ཞིབ་ཚགས་པོ་བྱས་བལྟས་ཐུབ་པ་ཡིན་ན་འགལ་ཟླ་མེད་པའི་གནས་ཚུལ་ཅིག་སླེབས་ཡག་ཡོད་ས་རེད། ད་འགལ་ཟླ་མེད་པའི་གནས་ཚུལ་ག་འདྲས་སླེབས་ཀྱི་ཡོད་མེད་དེ་ཤེས་ཀྱི་མི་འདུག་སྟེ། གང་ལྟར་དུས་འཁོར་ནས་བཤད་པའི་རྡུལ་ཕྲན་གྱི་རྣམ་གཞག་ལྷག་པར་དུ་གཞུང་གཞན་པ་ནས་ཞེ་དྲག་མི་ཡོང་ཡག་གི་ནམ་མཁའི་རྡུལ་ཟེར་ཡ་ཅིག་ནམ་མཁའི་རྡུལ་གྱི་རྣམ་གཞག་དེ་དུས་འཁོར་ནང་ལ་བཤད་ཀྱི་འདུག་བྱས་ཙང་སྤྱིར་བཏང་ནམ་མཁའ་འདུས་མ་བྱས་ནམ་མཁའི་རྡུལ་ཟེར་ཡ་ཅིག་ག་འདྲས་ཅིག་ཡིན་ན་བསམ་བསམ་རེད། ཐ་སྙད་ལ་དེ་འདྲ་ཅིག་རེད་དེ་དོན་ལ་ད་མི་བདེ་ཡ་རེད་ཅིག་ཡོད་རེད་པ། དེ་ཡིན་ཙང་དེང་རབས་ཀྱི་རྡུལ་ཕྲན་གྱི་རྣམ་གཞག་དང་། བར་ལམ་གཅིག་ལ་ཚན་རིག་པ་ཚོ་མཉམ་དུ་འབྲེལ་བ་བྱེད་དུས་གཞི་ནས་ངས་ཧ་གོ་སོང་མ་གཏོགས། དེ་ངས་ཁྱོན་ནས་དེ་དགོས་པ་ག་རེ་ཡིན་པ་ཤེས་ཀྱི་མེད། དུས་ཀྱི་ཐུང་བའི་མཐར་ཐུག་པའི་རྣམ་གཞག་བཤད་པའི་སྐབས་ལ་ཚད་བཟུང་ས་ར་བ་དེ་རྡུལ་ཕྲན་གཅིག་མགོ་ལྕོག་བརྒྱབ་པའི་སྐབས་ལ་བཤད་ཀྱི་འདུག་བ། ང་ཚོ་ནང་པའི་གཞུང་གི་ནང་ལ། དུས་ཀྱི་ཐུང་བའི་མཐར་ཐུག་པའི་ཚད་ར་བ་བཟུང་དུས་སྐབས་ལ་ཡ། དུས་ཀྱི་ཐུང་བའི་མཐར་ཐུག་པའི་ཚད་དེ་ག་འདྲས་བཞག་དགོས་རེད་ཟེར་ན། རྡུལ་ཕྲན་ཆུང་ཤོས་གཅིག་ཨ་ལོག་བརྒྱབ་པའི་དུས། ད་ཨ་ལོག་བརྒྱབ་དུས་སྐབས་ལ་ཆ་བཅས་ཡིན་པ་དེ་གཞི་བཞག་རེད་པ། ཆ་མེད་ཡིན་ན་ཨ་ལོག་རྒྱག་གི་ཡོད་མ་རེད་པ། བྱས་ཙང་ཆ་བཅས་ཀྱི་རྡུལ་ཕྲན་གཅིག་ཨ་ལོག་བརྒྱབ་པའི་དུས་དེ། དུས་ཀྱི་ཐུང་བའི་མཐར་ཐུག་པའི་ཚད་དུ་བཟུང་དགོས་རེད་ཟེར་ནས་གསུང་གི་འདུག་བ། བྱས་ཙང་དེ་ཡིན་ཙང་དུས་འཁོར་ནས་བཤད་པའི་རྡུལ་གྱི་རྣམ་གཞག་ཇི་མ་ཇི་བཞིན་ད་ནམ་རྒྱུན་ང་ཚོ་ད་ཆ་ཅན་འགྲོ་ཡ་དེ་འདྲ་མ་ཡིན་པ་བྱུང་ན། ཚོད་ལྟའི་ཁང་པ་རབ་ཅིག་ནང་ལ་ཡ་ད་དེང་རབས་ཀྱི་འཕྲུལ་ཆས་དེ་ཚོ་དང་མཉམ་ཐོག་ལ་བྱས་ནས་ཨ་ནི་ཅིག་བལྟས་པ་ཡིན་ན། ལྷག་པར་དུ་ནམ་མཁའི་རྡུལ་གྱི་རྣམ་གཞག་དེ་ད་ལྟ་སྐད་ཤེས་ཀྱི་ཡོད་མ་རེད། ད་ཁ་ནས་ལབ་བཞིན་པ་རེད་ཟེར། གསལ་པོ་བྱས་ཤེས་པ་ཡིན་ན། ཨ་ནི་ཁོ་ཚོས་བིག་བེང་གི་ཐིའོ་རི་དང་མཉམ་ཐོག་ལ་ག་འདྲས་བྱས་ནས་མཉམ་ཐོག་འགྲོ་གི་ཡོད་རེད། འགལ་ཟླ་འགྲོ་གི་ཡོད་རེད། ད་བིག་བེང་ཐིའོ་རི་དེ་ཁོ་རང་ཚོས་ད་ལྟ་སུ་ད་ལན་དེ་བ་ཅིག་ལ་བསྐྱར་དུ་ཚོད་ལྟ་བྱས་ནས་ཅིག་བལྟས་མཐོང་བསྡད་ཡོད་རེད་བ། དེ་འདྲས་སུ་རེད། ད་ད་ག་ནང་བཞིན་འཇིག་རྟེན་གྱི་ཁམས་ཀྱི་རྣམ་གཞག་དང་འཇིག་རྟེན་གྱི་ཁམས་ཀྱི་ཚད། ད་ང་ཚོ་ཡོངས་གྲགས་ལ་མཛོད་ནས་བཤད་པའི་འཇིག་རྟེན་གྱི་ཁམས་ཀྱི་རྣམ་གཞག་དང་། མངོན་པ་ནས་བཤད་པའི་འཇིག་རྟེན་གྱི་ཁམས་ཀྱི་རྣམ་གཞག་དེ་ཚོ་ད་ལྟའི་མངོན་སུམ་ལ་མཐོང་བསྡད་ཡག་གི་འཇིག་རྟེན་གྱི་གནས་ཚུལ་དང་མི་མཐུན་པ་ཡིན་ཙང་། ཨ་ནི་སྟབས་བདེ་པོ་བྱས་ནས་ཟུར་བཞག་བྱེད་ཡག་གི་གནས་སྟངས་ལ་བྱུང་གི་འདུག་དེ་ཟུར་བཞག་བྱེད་ཡག་ཅིག་ཡིན་ས་མ་རེད། མངོན་པ་ནས་བཤད་པའི་འཇིག་རྟེན་གྱི་ཚད་དང་། དུས་འཁོར་ནས་བཤད་པའི་འཇིག་རྟེན་གྱི་ཚད་བྱས་ཏེ་ད་ལྟ་ཡོད་རེད་ཡོད་མ་རེད་ཟེར་དྲིས་པ་ཡིན་ན་དེ་གནས་ཚུལ་ལོགས་ཀ་རེད་པ། ཡོད་པ་ཐམས་ཅད་དེ་རིང་གི་གནས་སྐབས་ལ་ཡོད་དགོས་ཡག་གི་གནས་སྟངས་ཅིག་གང་ཡང་མ་རེད་པ། བྱས་ཙང་དུས་འཁོར་ནས་ག་རེ་གསུངས་ཡོད་རེད་ཟེར་ན། གདུལ་བྱའི་བསམ་པ་དང་མཐུན་པར་འཇིག་རྟེན་ཁམས་ཀྱི་ཚད་བསྟན་པ། ས་བཅད་ཁོ་རང་མར་དྲངས་དུས་སྐབས་ལ། འཇིག་རྟེན་ཁམས་ཀྱི་ཚད་བསྟན་པ་དེ་འཇིག་རྟེན་གྱི་ཁམས་ཀྱི་ཚད་མཐའ་མ་འདི་ཡིན་ཞེས་གསུངས་མི་འདུག་བ། གདུལ་བྱའི་བསམ་པ་དང་བསྟུན་ནས་འཇིག་རྟེན་གྱི་ཁམས་ཀྱི་ཚད་བཤད་པ་ཟེར། དེ་གསུངས་པའི་རྒྱུ་མཚན་ག་རེ་རེད་ཅེ་ན། གདུལ་བྱ་རང་རང་གི་ཆུ་འབབ་ཀླུང་ལ་ཡི་དྭགས་གནག་ལྷུང་ཡང་གསུངས་པ་ནང་བཞིན། གདུལ་བྱ་རང་རང་གི་ལས་སྣང་ལས་གྲུབ་པའི་འཇིག་རྟེན་གྱི་ཚད་གཞི་མི་འདྲ་བ་སྣ་ཚོགས་ཅིག་ཡོང་ཆོག་གི་ཡོད་པ། མདོ་ཕར་ཕྱིན་ལ་སོགས་པ་དེ་འདྲའི་ནང་འཇིག་རྟེན་ཁམས་རྣམ་གཞག་མ་འདྲ་བ་མང་པོ་ཞིག་ཡོང་གི་འདུག་ཨང་། སྤྱི་བོ་ཐུར་བསྟན་པའི་འཇིག་རྟེན་ཁམས་ཟེར་ཡག་སོགས་རབ། དེ་ནས་ཅིག་ནོར་ནོར་བུ་དང་ཉིལ་ཉིལ་བུ་ཟེར་ཡག་སོགས་རབ། ད་འདྲ་མི་འདྲ་སྣ་ཚོགས་ཡོང་ཆོག་ཡ་ཅིག་རེད་པ། དེ་ཡིན་ཙང་། མངོན་པའི་ཆེད་དུ་བྱ་བའི་གདུལ་བྱའི་མཐོང་སྣང་དུ་གྱུར་པའི་འཇིག་རྟེན་གྱི་ཁམས་ཚད། དུས་འཁོར་གྱི་ཆེད་དུ་བྱ་བའི་གདུལ་བྱའི་མཐོང་སྣང་དུ་གྱུར་པའི་འཇིག་རྟེན་གྱི་ཁམས་ཚད། ད་ལྟ་ང་རང་ཚོའི་སའི་གོ་ལ་འདིའི་ཐོག་ལ་ཡོད་པའི། སྤྱིར་བཏང་། གནའ་སྔ་མོ་ནས་ས་ལ་ཡ་ས་ཡི་གོ་ལ་ཟེར་ལབ་བསྡད་ཀྱི་ཡོད་རེད། གོ་ལ་ཟེར་ལབ་ཡ་དེ་སྒོར་སྒོར་རེད་ཟེར། གོ་ལ་ཞེས་པ་དེ་སྒོར་སྒོར་གྱི་མིང་ཁོ་རང་རེད་པ། སྒོར་ཟེར་ཡ་ད་དེ་ང་ཚོ་ཁ་ནས་ལབ་སྟངས་བལྟས་ཚེ་སྒྲ་གདངས་སྟོན་སྟངས་མི་འདྲ་བ་ཞིག་ནས་སྒོར་ཟེར་ཡ་དེ་ལ་ལ་དེ་ཕར་ལོགས་སུ་བཅད་ནས་གོ་ལ་ཟེར་ལབ་བཞག་པ་རེད་མ་གཏོགས། དེ་སྔས་མ་ནས་སྒོར་སྒོར་ཡིན་པ་དེ་ང་ཚོའི་ངག་རྒྱུན་ལ་ཡོད་བསྡད་པ་ཞིག་རེད་པ། བྱས་ཙང་དེ་ལས་ལས་རེད་མི་འདུག་སྒོར་སྒོར་རེད་ཤག་ཟེར་ཧ་ལས་མདོག་ཁ་པོ་བྱེད་དགོས་གལ་མི་འདུག་མཁས་གྲུབ་རྗེ་གི་གསུང་གི་ནང་དེ་འདུག་འཇིག་རྟེན་གྱི་ཁམས་ཀྱི་ཚད་ཡོད་མ་རེད། འཇིག་རྟེན་གྱི་ཁམས་ཚད་འདི་ཡིན་ཟེར་ནས་མངོན་པ་ནས་བཤད་པ་དང་དུས་འཁོར་ནས་བཤད་པ་དང་གཞན་ནས་བཤད་པ་ཅིག་འཇིག་རྟེན་གྱི་ཁམས་ཚད་འདི་ཡིན་ཟེར་ནས་ལབ་ཡ་ཡོད་མ་རེད། སེམས་ཅན་རང་རང་སོ་སོའི་ལས་སྣང་ལས་གྲུབ་པའི་འཇིག་རྟེན་གྱི་ཁམས་ཚད་མཐའ་ཡས་པ་ཡོད་ཆོག་གི་རེད་གསུངས་འདུག་བྱས་ཙང་གདུལ་བྱའི་ཁམས་དང་མཐུན་པར་བྱས་ནས་འཇིག་རྟེན་ཁམས་ཀྱི་ཚད་བསྟན་པ་དང་། རྡུལ་ཕྲན་འདུས་པ་སྔོན་དུ་འགྲོ་བའི་འཇིག་རྟེན་གྱི་ཁམས་ཀྱི་རྣམ་གཞག་བཤད་པ། དེ་གཉིས་པོ་དེ་ཚད་བསྟན་སྟངས་དང་སྤྱིར་འཇིག་རྟེན་གྱི་གྲུབ་ཚུལ་གྱི་རྣམ་གཞག་བཤད་སྟངས་གཉིས་པོ་དེ་མི་འདྲ་བ་ཕྱེ་འདུག་བ། བྱས་ཙང་དེ་ལ་ཆ་བཞག་ནས་ད་དེང་རབས་ཀྱི་ཚན་རིག་པ་དང་མཉམ་དུ་ལ་ཡ་ང་ཚོས་ག་འདྲས་བྱས་ནས་ད་རུང་གསལ་བཏང་ཡ་ག་རེ་ཡོད་རེད། ལྷག་པར་དུ་དུས་ཀྱི་འཁོར་ལོ་ཞེས་པ་དེ་མཚན་ཁོ་རང་ལ་དུས་ཟེར་ཡ་དེ་ཡོད་རེད་པ། བྱས་ཙང་དུས་ཀྱི་རྣམ་གཞག་དེ་གྲུབ་མཐའ་མང་ཚང་མའི་ནང་ལ་བརྟག་དཔྱད་བྱེད་ཡ་གི་དངོས་པོ་གཅིག་རང་ཆགས་བསྡད་ཡོད་རེད། དུས་གསུམ་རྫས་གྲུབ་སུ་འདོད་པ། རང་མཚན་པ་འདོད་པའི་གྲུབ་མཐའ་མང་ཡོད་རེད། དུས་གསུམ་ཆ་ལ་བཏགས་ཡོད་ཙམ་དུ་འདོད་མཁན། ཡང་ད་ལྟ་བ་དང་འདས་པ་དངོས་པོ་ཡིན་པར་འདོད་མཁན། ད་དུས་ཀྱི་རྣམ་གཞག་དེ་ལ་ཡང་མི་འདྲ་སྣ་ཚོགས་བྱུང་འདུག་ག། ཕྱི་རོལ་པའི་གྲུབ་མཐའ་སྨྲ་བ་དེ་ཚོས་དུས་འཇིག་རྟེན་གྱི་བྱེད་པ་པོ་ཁས་བླངས་མཁན་ཡོད་རེད། ད་ལྟ་ཕལ་ཆེར་ཡོད་ས་རེད། ཕྱི་རོལ་པའི་གྲུབ་མཐའ་སྨྲ་བ་ཁ་ཤས་ཀྱི་ནང་ལ་ཡང་དུས་དེ་འཇིག་རྟེན་གྱི་བྱེད་པ་པོ་ཡིན། ད་ཡིན་ནའི་དུས་ཟེར་ཡ་དེ་ཚད་གཞི་ར་བ་ཅིག་མ་གཏོགས། དུས་འདི་རེད་ཟེར་ཡ་གི་དངོས་པོ་རང་མཚན་པ་ངོས་བཟུང་བྱེད་ཡ་དེ་ཁག་པོ་རེད་པ། ཡིན་ན་ཡང་དུས་ཀྱི་རྣམ་གཞག་དེ་ད་ད་ལྟའི་གནས་སྐབས་ལ་དེང་རབས་ཀྱི་ཚན་རིག་པའི་ནང་ལོགས་ལ་སྐད་ཆ་བཤད་ཡ་མང་ཤོས་ཅིག་དུས་ཀྱི་རྣམ་གཞག་དེ་རེད། བྱས་ཙང་ནང་པའི་དུས་ཀྱི་རྣམ་གཞག་དང་དེང་རབས་ཀྱི་བཤད་སྟངས་ཀྱི་དུས་ཀྱི་རྣམ་གཞག་གཉིས་པོ་དེ་ཅིག་བསྡུར་དགོས་ཡ་དེ། མཚུངས་བསྡུར་ཟེར་གྱི་མེད་དེ། ཁོ་གཉིས་ནང་ལ་ཡ་བསམ་བློ་ག་འདྲས་ཅིག་བཏང་ནས་ནང་པའི་དུས་ཀྱི་རྣམ་གཞག་ཅིག་གཏན་ལ་འཁེལ་འདུག། ལྷག་པར་དུ་གྲུབ་མཐའ་སྨྲ་བ་སོ་སོས་དུས་གསུམ་རྫས་ཡོད་འདོད་མཁན་དེའི་རྒྱབ་ལྗོངས་ཀྱི་བསམ་བློ་ག་རེ་རེད་འདུག། རྫས་ཡོད་དུ་མི་འདོད་མཁན་གྱི་རྒྱབ་ལྗོངས་ཀྱི་བསམ་བློ་ག་རེ་རེད་འདུག། ད་ལྟ་ནི་དུས་ཀྱི་རྣམ་གཞག་དེ་ལ་ཡ་དེང་རབས་ཀྱི་ཚན་རིག་སྨྲ་བ་ཚོ་ཆ་བཞག་པ་ཡིན་ན། སི་ཊི་ཕིན་ཧོབ་ཀིན་སི་ཟེར་ཡ་ད་ཁྱེད་རང་ཚོ་མཁྱེན་གྱི་ཡོད་རྒྱུ་རེད། ནད་པ་ཅིག་ཡོད་རེད། དེས་ད་ཨི་ཁུང་ནག་པོ་ཟེར་ཡ་ཐོག་མ་སྟོན་མཁན་དེ་རེད། བྷི་ལེག་ཧོལ་ཟེར་ཡ་དེའི་སྐོར་བཤད་མཁན་དེ་རེད། ཁོང་གི་དེབ་སྐད་གྲགས་ཆེ་ཤོས་ཅིག་A Brief History of Time། དུས་ཀྱི་བྱུང་རབས་མདོར་བསྡུས་ཟེར་ཡ་ཅིག་བྲིས་ཡོད་རེད། ད་དེ་ལ་རྒྱ་གར་གྱི་གྲུབ་མཐའ་སྨྲ་བ་ཚོས་རྒྱ་གར་གྱི་ག་རེ་ཟེར་དགོས་རེད་ད། རིག་བྱེད་པ་དང་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་དེ་ཚོས་དགག་པ་ཞེ་དྲག་བརྒྱབ་པ་རེད། དེ་ལྟ་བུའི་བྱུང་བ་ཟེར་ཡ་དེ་དུས་ཀྱི་ནང་ལ་བྱུང་ཡ་ཅིག་རེད་མ་གཏོགས། དུས་ཁོ་རང་དེ་ལྟ་བུའི་བྱུང་བའི་ནང་ཚུར་སླེབས་ཡ་གང་ཡང་ཡོད་མ་རེད། ད་དེ་གང་ལྟར་སྐད་གྲགས་ཆེན་པོ་རེད། དེབ་དེ་སྐད་གྲགས་ཆེན་པོ་རེད། འདི་ཚན་རིག་པ་ཚོས་ཆ་རྐྱེན་ཀློག་ཡ་ཅིག་རེད། ད་ཟླ་ཉིན་ཡང་བསྐྱར་གསར་པ་ཅིག་ལ་ཡ། The Order of Time། དུས་ཀྱི་གོ་རིམ་ཟེར་ཡ་རེད། The Order of Time ཟེར་ཡ་གི་དེབ་གསར་པ་ཐོན། དེ་ད་རེས་སང་ཉིན་ད་སྐད་གྲགས་ཆེ་བཞིན་པའི་སྐབས་ཅིག་རེད། ཀ་རོལ་ར་བི་ལི་ཟེར་ཡ་ཅིག་དེ་འབྲི་མཁན་དེ་ཀ་རོལ་ར་བི་ལི་ཕལ་ཆེར་ཨ་མི་རི་ཀའི་མི་ཅིག་ཡིན་འདྲ། འོ་དེ་The Order of Time། བྱས་ཙང་ང་ཚོས་ངས་ག་རེ་ཞུ་བ་རེད་ཟེར་ན། དེང་རབས་ཀྱི་ཚན་རིག་པ་ཚོས་དུས་ལ་ལྟ་ཚུལ་ཅིག་ཡོད་རེད་པ། དུས་ཀྱི་རྣམ་གཞག་ལ་དཔྱད་པ་བྱེད་སྟངས་དང་དུས་ལ་ལྟ་ཚུལ་འདི་ང་ཚོས་ཤེས་པ་ཡིན་ན། ཨ་ནི་ང་རང་ཚོའི་གྲུབ་མཐའ་སྨྲ་བ་ཚོས་དུས་ཀྱི་རྣམ་གཞག་མི་འདྲ་བ་སྣ་ཚོགས་བཤད་ཡ་དང་། ཨ་ནི་དེ་ལ་ཡ་གྲུབ་མཐའ་རང་རང་སོ་སོས་ཅིག་བཞེད་པ་མི་འདྲ་བ་ཡོང་དགོས་ཡ་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་ཅིག་ད་དུང་གསལ་རུ་འགྲོ་ཡ་ཅིག་དང་། ལྷག་པར་དུ་ཡ་དུས་ཀྱི་སྐོར་ལ་དཔྱད་པ་བྱེད་མཁན་གྱི་དེང་རབས་ཀྱི་ཚན་རིག་པ་ཚོ་མཉམ་དུ་ལ་ང་རང་ཚོའི་གནའ་བོའི་རིག་གཞུང་གི་ནང་ནས་དུས་ལ་ལྟ་བའི་ཚུལ་དེ་གསལ་པོ་ཅིག་ཕར་ར་སྤྲོད་ཐུབ་པ་ཡིན་ན། གཅིག་བྱས་ན་ཡང་སྐར་སོ་བློ་ཇེ་གསར་པ་རེ་ཐོན་ཡག་གི་གནས་སྟངས་ཡོད་རེད་བསམ་འདུག།